ག་ལབ་དགོས་རེད། ད་བརྙན་ཐུང་ད་ད་རིང་ནས་བཟུང་བཟོ་ཡ་མེད་ལབ་ནས་ད་ངས་ལབ་ཡོད་རེད་བ། ཨ་ནི་ཡང་མང་པོ་ཅིག་གིས་ཡང་བུ་ཡ་རབས་ཀྱི་ག་རེ་ཟ་ག་རེ་བྱས་ནས་ལབ་ཡིན་ན་ལབ་ཡ་བརྗོད་འདི་དྲན། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ད་ཁྱོད་རང་ཚོ་བརྗོད་གཞི་གཟིགས་བྱས་ཚང་མས་ཧ་གོ་ཚར་ཡིན་གྱི་རེད། ཨ་ནི་ད་ངེད་ཀྱི་ག་ལབ་དགོས་རེད། ད་བརྙན་ཐུང་ད་ད་རིང་ནས་བཟུང་བཟོ་ཡ་མེད་ལབ་ནས་ད་ངས་ལབ་ཡོད་རེད་བ། ཨ་ནི་ཡང་མང་པོ་ཅིག་གིས་ཡང་བུ་ཡ་རབས་ཀྱི་ག་རེ་ཟ་ག་རེ་བྱས་ནས་ལབ་ཡིན་ན་ལབ་ཡ་བརྗོད་འདི་དྲན་མ་སོང་བ་འདི་འདྲ་མ་རེད་བ། འོ་འདི་གིས་ང་རང་གི་ད་སེམས་ནང་ལ་ཡོད་པའི་སྐད་ཆ་ཆ་ཚང་བཤད་བྱས་ཨ་ནི་འདུག་ཅིག་ད་མཚམས་འཇོག་བྱེད་ན་དྲན་སོང་ར། ཨ་ནི་དང་པོ་དེ་ལ་དངོས་གནས་ཁོ་ར་ད་དགོངས་དག་ལབ་ཡ་ར། དམིགས་བསལ་གྱི་སུ་ལ་ང་རང་ལ་ད་ཡིད་ཆེས་བྱེད་མཁན་ཡོད་ར། ཨ་ནི་བུ་ཡ་རབས་ཀྱི་བརྒྱུད་ལམ་དེ་གཏན་དུ་གནས་ཐུབ་ན་དྲན་མཁན་དེ་ཡོད་ར། སྙིང་རྗེ་སྟོང་ཕྲག་ཁ་ཤས་ཤིག་ཡོད་ར་སྙིང་རྗེ། ཨ་ནི་ཁོང་རྣམ་པ་ལ་དགོངས་པ་མ་ཚོམ་ལབ་ཡ་ར། ཁ་ཅིག་ལ་ད་ང་རང་ཆག་སོང་། ད་ནང་ལོགས་ནས་རྦད་སེམས་ཤུགས་ཆག་སོང་ར། ག་རེ་བྱས་ལབ་ན་ཁྱོད་རང་ཚོ་གཟིགས་དང་ར། ད་ཉེ་ཆར་ད་ངེད་ཀྱི་བརྙན་ཐུང་མང་པོ་བཟོས་ཡོད་ར། ཨ་ནི་ག་རེ་ཟ་ཁ་ཤས་ཀྱིས་ད་ང་ལ་དགའ་མོས་གནང་སྟངས་དང་ཨ་ན་འདི་འདྲའི་སྒང་ལ་ད་དངོས་གནས་ཁོ་རང་ང་རང་དངོས་གནས་བྱས་ན་ང་འདི་འདྲའི་སྒང་ལ་མཁས་པ་མ་ཤ་ཀའི་གྲས་ཅིག་ཡིན་ར། ཡིན་པ་ནས་ད་འཇིག་རྟེན་འདི་ནང་ལ་འཁོར་བ་སྡུག་བསྔལ་འདི་ནང་ལ་ད་ང་རང་འཇིག་རྟེན་པ་ཅིག་ཆགས་བསྡད་ཡོད་དུས་ར། ཨ་ནི་ཡུ་ནི་ཝར་སལ་གྱི་ཨེ་ནར་ཇི་འདི་ག་ལབ་དགོས་རེད། ང་ལ་ནེ་གེ་ཊིབ་མང་པོ་འགྲོ་གི་རག་དུས་ར། ཨ་ནི་སོ་སོ་སེམས་པ་མ་སྐྱིད་པ་ར། ག་དུས་ན་དགོང་མོ་བརྙན་ཐུང་བཟོ་དུས་སྐྱིད་པོ་མི་འདུག་ཀེམ་ར་ཨོན་བྱས་ཚར་བ་དང་ར། མི་གིས་བཀའ་བཀྱོན་བཏང་རྒྱུ་དང་ཨ་ནི་མཆན་ངན་པ་ངན་པ་སྐྱོན་རྒྱུ་དང་། ཨ་ནི་ག་ལབ་དགོས་རེད། ད་སེམས་ཤུགས་བཅག་རྒྱུ་འགྲོ་ཡ། ག་རེ་བྱས་ནས་ད་ལམ་འགྲོ་མ་འགྲོ་རྒྱུ་འགྲོ་འདི་གཅིག་ག་ལབ་དགོས་རེད། ད་སོ་ཏི་སྐམ་བསྡད་རྒྱུ་འགྲོ་ར། འདི་འདྲ་འགྲོ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་ང་རང་གི་ད་རིང་བློ་ཐག་དེ་འདུག་སེ་བཅད་པ་ཡིན་ར། ཨ་ནི་ངས་སུ་གང་ཅིག་ལབ་ཡ་མ་རེད། ང་རང་བཟའ་ཟླ་ལ་ལབ་ཡ་མ་རེད། ང་རང་ནང་མི་ལ་ལབ་ཡ་མ་རེད་ར། ད་བརྒྱུད་ལམ་དེ་རྦད་ཁོ་ར་ད་མེད་པ་བཟོ་གི་ཡིན་ལབ་ཤི་ར། འོ་འདི་གི་ག་རེ་ཟ་ད་རིང་ངེད་ཀྱི་བརྙན་ཐུང་བརྒྱུད་ནས་ལབ་ཀྱི་ཡོད་ར། ད་ཚང་མ་ཧ་གོ་འགྲོ་གི་རེད་ག་ལེ་ག་ལེ་ར། ཨ་ནི་རྗེས་ལ་ཡང་བུ་ཡ་རབས་མེད་དུས་ཙམ་པ་ལ་ཁྱོད་རང་ཚོ་འདི་ཨིན་སི་ཊ་གྷ་རམ་དང་འདི་འདྲ་ནང་ལ་མ་ཁྲིད་རོགས་བྱེད་ར། ཨ་ནི་ག་རེ་ཟ་བུ་ཡ་རབས་ཁྱོད་རང་གི་བརྙན་ཐུང་ག་ཅིག་བཟོས་མེད། ཡ་ཟླ་བ་གཅིག་གཉིས་རྗེས་ལ་ཡང་བུ་ཡ་རབས་ག་ཅི་རེད། འཁྲུག་པ་ཤོར་ཡིན་ས་རེད། བུ་ཡ་རབས་ག་ཅི་རེད། ག་ཌི་བོར་སི་ཆགས་ཡིན་ས་རེད། བུ་ཡ་རབས་ག་ཅི་རེད། ཨ་ནི་བུ་ཡ་རབས་ལ་དམ་གྱི་ར་ཇ་ད་ལལ་གྱི་དམ་གྱི་སྤྲད་རེད་ལབ་ཡ་འགྲོ་གཅིག་ཡོད་ཡ། ཨེ་འདྲ་འགྲོ་སྐུ་མཁྱེན་ནམ་ཡང་མ་ཁྲིད་རོགས་བྱེད་ར། ཨ་ནི་ག་རེ་ཟ། ད་འོན་ཏེ་རེད། ད་དངོས་གནས་ཁོ་ར་བརྙན་ཐུང་བཟོས་བྱས་ང་རང་འགྲོ་ན་ད་ལྟ་བར་དུ་སོ་སོ་ལ་ཁེ་བཟང་དཔེ་རག་སོང་། གྱོང་ཡང་རག་སོང་ར། ཁེ་བཟང་ལས་ད་གྱོང་མང་རག་སོང་དྲང་པོ་ཤོད་ར། ད་མི་དེ་ཚོ་དེང་སང་ད་ང་ལ་ལྟ་སྟངས་ཁོ་ར་ཡ། མིག་ནས་མིག་ལྟ་ཡི་མི་འདུག་ང་ལྟ་བ་ད་རྦད་ཁོ་ར་མིག་ལོག་ལྟ་བྱས་འགྲོ་མཁན་དཔེ་མང་པོ་འདུག་ར། འོན་ཏེ་ད་གྱོང་ར། ད་བརྙན་ཐུང་བཟོས་བྱས་ང་རང་གི་དམིགས་ཡུལ་ག་རེ་རེད་ལབ་ན་ཁོ་རང་ཚོ་ལ་ད་གད་མོ་ཅིག་ཤོར་ན་ལས་བྱ། ཆོབ་ཆུང་ཆུང་ཅིག་ལངས་ན་དྲན་ཤེས། ད་ངེད་ཀྱི་བསམ་པ་ན་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལྟར་མ་ལྟར་ད་ངེད་ཀྱི་ད་ཁ་སང་ཉེ་ཆར་རང་དེ་འོས་སྒང་ལ་སླེབས་དུས་ཙམ་པ་ལ་ངའི་སྐད་ཆ་ང་རང་གི་བསམ་ཚུལ་དེ་ཚོ་བཤད་དུས་ཙམ་པ་ཨ་ནི་དངོས་གནས་ཁོ་རང་ང་རང་མི་རྒན་པ་གིས་མང་པོ་གསུངས་མྱོང་ར། ཨ་འདྲའི་སྒང་ལ་ཇུས་གཏོགས་མ་བྱེད་ལབ་བྱས་ར། ཨ་འདྲའི་སྒང་ལ་ཇུས་གཏོགས་བྱས་ན་མི་གི་སྣང་བ་འགྲོ་གི་མ་རེད་ལབ་འདུག་ཡ། ཨ་ནི་དང་པོ་ཉིད་ལ་ད་ང་དེ་འདྲའི་སྒང་ལ་ང་དེ་དུས་ག་ལབ་དགོས་རེད། ད་ཕོ་གསར་ལབ་ར། ལོ་ཆུང་ཆུང་ཡིན་དུས་ར། ཨ་ནི་ག་རེ་བསམ་ནས་བསམ་ལབ་ཆོག་ཁྱད་པར་རོ་རོ་མི་འདུག་ལབ་ཀྱི་གཅིག་གི་སྤྱོད་པ་ར། ཨེ་འདྲ་འགྲོ་ཅིག་མཁྱེན་མཁན་ཅིག་ཡིན་དུས་ར། ཨ་ནི་རྗེས་ལ་ག་ལེ་ག་ལེ་འདི་ཚོ་གི་ཉི་མ་གཅིག་གཉིས་གསུམ་འགྲོ་ར། དུག་འགྲོ་ར། ཁྱབ་འགྲོ་གི་འདུག་ཨ་ནི་ཁ་ལོ་ཁོ་རང་ཚོ་ཡིན་ན་ལྟ་མཁན་འདི་ཚོ་ཡིན་ན་ཀོན་ཛུ་མར་འདི་ཚོ་རླུང་ལངས་ར། ངའི་གདོང་པ་མཐོང་བ་དང་ཁ་ཤས་ཀྱིས་ད་ཐུབ་ཤ་རྒྱག་འདུག་ལབ་མཁན་འདྲ་ང་ཨེ་འདྲ་གོ་མྱོང་དྲང་པོ་ཤོད་ར། འདི་གོ་དུས་ཙམ་པ་ལ་ད་ངེད་ཀྱི་ལས་ཀ་སྡུག་པ་ཅིག་བྱས་ཡོད་ར། འོན་ཏེ་གོ་དུས་ཙམ་པ་ཨ་ནི་ག་རེ་ཟ། ད་ང་འདི་དེ་དུས་དངོས་གནས་སེམས་ན་ཁབ་དེ་མ་སོང་ན་ཟུག་གི་འགྲོ་འདྲ་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་སོང་ར། དེ་མིན་ང་ལ་འདི་ང་མི་འདི་འདྲ་འགྲོ་ཡིན་པ་ག་ལེ་རེད། ཁྱོད་རང་ཚོ་ག་རེ་བསམ་ནས་བསམ་ལབ་བྱོས་ཨ། ང་སྐུ་སུ་གང་ཅིག་ལ་སྒོམ་གྱི་མེད་ལབ་བྱོས་ཨ། འོན་ཏེ་གི་ངེད་ཀྱི་ལྟ་བ་དང་སྤྱོད་པ་དང་འདི་འདྲ་ཐག་རང་རེད། ད་རྗེས་ལ་སྐད་ཆ་འདི་འདྲ་གོ་དུས་ར། ཨ་ནི་དངོས་གནས་ཁོ་རང་ང་རང་སེམས་པ་འདི་ཆགས་སོང་། ད་ཁ་ལོ་སེམས་ན་ད་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་ར། ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་ར། ད་ངེད་ཀྱི་ལམ་ཁ་ནོར་བ་ཅིག་ལ་འགྲོ་དགོས་རེད་ལབ་བྱས་ར། ད་ནང་བཞིན་ཁ་ལོ་ད་བརྙན་ཐུང་བཟོ་དུས་ཙམ་པ་སྐྱིད་པོ་མི་འདུག་ད་དྲང་པོ་ཤོད་ར། ཁ་ལོ་ད་དུས་ཚོད་ཡ་བཟའ་ཚང་དང་ནང་མི་འདི་ཚོ་མཉམ་དུ་དུས་ཚོད་ཞེ་དྲག་བཏང་ཡ་རང་ཡིན་མི་འདུག་ར། ཨ་ནི་ད་གྱོང་ལབ་ན་ད་ག་རང་རེད་ཤག་ད་ག་དུས་ཡིན་ནའི་ར་མི་མང་ལ་བསམ་བློ་རང་བཏང་བསྡད་མཁན་འགྲོ་ཡ་ཨེ་འདྲ་འགྲོ་ཆགས་བསྡད་འདུག་ད་མི་མང་ལ་ག་འདྲས་ད་རེས་ངེད་ཀྱི་བརྙན་ཐུང་ག་རེ་བཟོ་དགོས་ཡོད་ན་བརྙན་ཐུང་ག་རེ་བཟོ་དགོས་ན་ལབ་བྱོས། འོན་ཏེ་གི་ཨ་ནི་བསམ་བློ་དེ་འདྲ་མང་པོ་སླེབས་དུས་ར་ད་ ད་གང་ཅིའི་ཐོག་ལ་ད་དངོས་གནས་ཁོ་རང་སོ་སོ་དོ་བདག་ལ་ད་ཁེ་བཟང་མི་འདུག་ར། སྔོན་མ་འགྲོ་ན་ང་རང་གི་དམིགས་པ་འགྲོ་ག་རེ་ལབ་ན་མི་མང་པོས་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ལས་སྣང་བ་སྐྱིད་པོ་བཟོ་ར། དགའ་དགའ་སྤྲོ་སྤྲོ་ངང་ནས་ར། ཕྱིས་སུ་གང་ཞིག་ད་ལམ་ག་བ་ནོར་ཡོད་ན་ར། ང་རང་གི་འགྲོ་སྟངས་འགྲོ་ས་ག་བ་ནོར་ཡོད་ན་ར། ད་དེང་སང་ད་ང་ལ་སྣང་བ་མ་འགྲོ་མཁན་མང་དུ་འགྲོ་ཡོད་དུས་ར། དངོས་གནས་ཁོ་ར་ད་འོ་འདི་བྱས་ནས་ད་སྣང་བ་མ་འགྲོ་མཁན་མང་པོ་ཆགས་དུས་ར། ད་དེ་དུས་ཚོད་ཅིག་ཆགས་ཁོ་ར། ད་པ་ཏི་ལི་ག་ལི་ནས་བྲོས་འགྲོ་ཡས་ཀྱི་དུས་ཚོད་ཆགས་ཁོ་ར། ང་ཚོ་ད་ལམ་ཁུག་ཀྱོག་ཅིག་ནས་བརླག་འགྲོ་ཡས་ཁུ་སིམ་སིམ་ར། ཨ་ནི་མི་མང་པོ་ཅིག་འདི་འདྲ་བརླག་འགྲོ་རེད་ནས་ང་འདི་འདྲ་ཞེ་སྐྱོ་ལ་ར། ཨ་ནི་སེམས་པ་ཆུང་ཆུང་འདི་འདྲ་ད་མེད་ར། ཡིན་ནའི་ཁྱོད་རང་ཚོ་ཚང་མ་གཙང་མ་འགྲེལ་བཤད་རྒྱག་ནི་མ་གཏོགས་ང་འགྲོ་གི་མེད་ལབ་མཁན་ཅིག་ཡོད། འོ་འདི་རང་ཡིན་ར། འོ་འདི་གི་ངས་ད་རེས་ཁྱོད་རང་ཚོ་ཚང་མ་ངེད་ཀྱིས་ཤེས་ཀྱི་ཡོད་ར། ད་བརྙན་ཐུང་སླེབས་ཀྱི་མ་རེད་ཏོག་ཙམ་ལབ་འགྲོ་ཡ་བུ་ཡ་རབས་ཀྱི་ར། ཨ་ནི་སྐུ་མཁྱེན་ར། ཡང་ཁ་ཤས་ཀྱིས་ཡང་དྲན་སྲིད་པ་ར། ཡང་བུ་ཡ་རབས་ཡང་རྡ་རམ་ས་ལ་སླེབས་པ་དང་འགྱུར་སོང་ལབ་ཡ་ཧོབ་ཏ་ལ་འགྱུར་སོང་ལབ། ངེད་ཀྱི་བརྙན་ཐུང་བཟོ་ཡ་མཚམས་ཆད་ཅིག་མི་མང་པོ་ཅིག་ཡང་སྐད་ཆ་གང་བྱུང་མང་བྱུང་བཤད་སྲིད་པ་ར། བུ་ཡ་རབས་རྡ་རམ་ས་ལ་སླེབས་ཤག་ཡང་དགའ་བོ་གཞན་པ་མཉམ་དུ་འགྲོ་རེད་ལབ་འགྲོ་ད། ག་རེ་ན་ལབ་སྲིད་པ་ར། བརྙན་ཐུང་བཟོ་གི་མི་འདུག་རྒྱུ་མཚན་འོ་འདིར་ལབ་ཡ་ཅིག་ད་མི་དེ་ཚོ་སྐད་ཆ་བཟོས་ད་ཨང་ཀི་དང་པོ་ར། འོ་འདི་ཚང་མ་སྐད་ཆ་རྫུན་མ་རེད་ལབ་ནས་ཡོད། ད་ལྟ་ག་ལ་བར་ད་ངེད་ཀྱིས་ད་མངོན་ཤེས་ན་མ་སོང་ན་མཁྱེན་ཅིག་ང་རང་གིས་ཡ་ད་མངོན་ཤེས་ཏོག་ཙམ་ལེགས་ར། མཁྱེན་ཅིག་ལབ་ན་སོ་སོ་ཡ་ཞེ་ས་གི་ནས་ཏག་ཏག་མ་འགྲིག་ར། མངོན་ཤེས་སོ་སོ་གིས་ཤེས་ཆེ་ར། འདི་འདྲ་ལབ་ཀྱི་ཡོད་ར། ག་རེ་བྱས་ན་དེང་སང་མི་འདི་ཚོ་སྙིང་རྗེ་ཁག་དང་ཁག་མི་འདུག་ཨ། སྔོན་མ་ང་མི་ཁ་བཏང་མཁན་འདི་ཚོ་ལ་ངེད་ཀྱིས་ཡ་ངེད་ཀྱིས་འདི་བྱེད་ཀྱི་ཡོད། མི་ཁ་བཏང་མཁན་མི་འདི་ཚོ་ལ་ངེད་ཀྱིས་ཁ་བཏང་གི་ཡོད་ར། ངོ་མ་ཁ་མར་བཏང་ངས་ཁ་བསྡུར་བསླབ་བྱ་རྒྱག་གི་ཡོད། ཕྱིས་སུ་བསམ་བློ་ཡག་པོ་བཏང་དུས་ར། ད་ང་ཁ་ལོར་དང་ངེད་ཀྱིས་ཁོ་ཚོ་ལ་དགག་པ་རྒྱག་ངས་མཚམས་བཞག་ཡིན། རྒྱུ་མཚན་ག་རེ་ལ་བརྟེན་ལབ་ན། མི་མང་པོ་ཅིག་ནང་ལ་ཁེར་རེ་ལྷག་བྱེད་ར། ཌི་པི་རེ་ཤན་འགྲོ་གི་འདུག་ཁོ་ཚོ་སྙིང་རྗེ་ནང་པ་སངས་རྒྱས་ཆོས་འདི་མངོན་སུམ་གྱིས་ལག་བསྟར་བྱེད་མ་ཐུབ་དུས་ར། ཨ་ནི་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་སྙིང་རྗེ་ད་འཛོམས་ས་དེ་བ་ལ་འཛོམས། ཨ་ནི་མི་ལ་ཁ་དྲོ་བཏང་། གནོད་པ་ལབ་ན་གནོད་པ་སྐྱེལ་ད་སྐྱེལ་གྱི་ཡོད་རྒྱུ་རེད། ད་ཁ་ཤས་ཀྱིས་ད་ཁ་ཉན་ངེས་ཁ་ལོར་ད་ཁ་བཏང་ས་གི་ད་ཚོགས་པ་ནང་ལ་མི་ཁ་ཤས་ཡང་སྙིང་རྗེ་ཀླད་པ་ཞེ་དྲག་བེད་སྤྱོད་མེད་མཁན་དེ་ཚོ་ཡང་ཁོ་ཚོ་ཁོ་རང་ཚོ་ལ་ལབ་སོང་དྲན་ཁོང་ཁྲོ་ཟ་ར། ཨ་ནི་འཁྲུག་པ་རྒྱག་ད་གཏོར་བཤིག་བཏང་ཡ་ད་ཅིག་དྲག་པོའི་གི་ངང་ར། ཨེ་འདི་ད་འདི་ཉུང་ཤས་རེད་ཞེས་ནས་ད་གང་ལྟར་མ་ལྟར་ཡང་སྙིང་རྗེ་ཁ་བཏང་མཁན་དེ་ཚོ་ལ་ཁག་མི་འདུག་ག་རེ་བྱས་ལབ་ན་ར། གཞིས་ཆགས་སློབ་གྲྭ་སྤྱི་ཚོགས་ག་བ་ཡིན་ནའི་ར། སྙིང་རྗེ་ཨའི་སོ་ལེ་ཊེཌ་བསྡད་ན་ར། མི་གི་འཕྱ་ལད་བྱེད་ལ་སོགས་པ། བརྙས་བཅོས་བཏང་ཡ་ལ་སོགས་པ། མཐོང་ཆུང་བཏང་ཡ་ལ་སོགས་པ། ལྟ་སྟངས་ལོགས་ཀ་བཏང་ཡ་ལ་སོགས་པ་ར། འོ་དེ་ད་གཅིག་པུ་བསྡད་མཁན་དེ་སྙིང་རྗེ་གཅིག་པུ་བསྡད་ན་ང་ལ་བརྙས་བཅོས་ཤེས་ཀྱི་རེད་དྲན་ར། ཨ་ནི་གུ་རུབ་ནང་འགྲོ། ཨ་ནི་ཁོ་རང་ཚོ་ག་ལེ་རེད་ཤོག་ཁ་ཤོག་ཁ་འགྲོ་བཟོས། ཨ་ནི་འདི་ནང་ད་ཀམ་ཕོར་ཊེ་བལ་ཆགས་ཆུ་དེ་མི་ཚེ་འདི་ར། ཁ་ཤས་ནི་ད་རྫུན་མ་རྫུན་མ་སྙིང་རྗེ་རྣ་བ་འགྲོ་ན་མ་འགྲོ་ན་ར། རེད་རེད། ཁ་ཤས་ལྟ་ད་ར། ཁ་བཏང་ས་གི་འདི་ཚོགས་པ་ནང་ར། མི་ཁ་ཤས་སྙིང་རྗེ་ཁ་ཡོད་མ་རེད། ད་ཁོ་ཚོ་གལ་སྲིད་ནང་གཅིག་པུ་བསྡད་ན་ཌི་པི་རེ་ཤན་འགྲོ་གི་བསམ་བློ་འདྲ་མ་འདྲ་འཁོར་ར། འདིའི་ཚབ་ལ་ད་དུས་ཚོད་སྐྱེལ་ཆེད་དུ་ར། ཨེ་འདྲ་འགྲོ་རེད་ཤག་ད་སྙིང་རྗེ་ཁ་བཏང་མཁན་འདི་ཚོ་ཁག་མི་འདུག་ག་ཅི་ལབ་ན། མི་མང་པོ་ཌི་པི་རེ་ཤན་འགྲོ་ལས་ད་ཁ་བཏང་བསྡད་ན་ཡག་གི་ར། སྙིང་རྗེ་མི་ཚེ་ཏིས་ཏིས་སྐྱིད་པ་ཡོད་གི་ར། ད་མི་ལ་སྡུག་ཅག་སྡུག་ཅག་ལབ་ན་ཁ་ཤས་སྐྱིད་པོ་ཚོར་མཁན་འདྲ་ཡོད་འདུག་མང་པོ་འདུག་ང་རང་འགྲོ་ཡོད་ན་དྲང་པོ་བཤད་དེ་འདྲའི་རྩ་བ་ཉིད་ནས་མེད་ར། གཅིག་པུ་ཡ་དྲག་པོ་ན་བསྡད་ལབ་ན་བསྡད་འདུག་ས་རེད་ནས་ང་འགྲོ་མི་ཚང་མ་ཡོད་དགོས་ཁྱབ་ཀྱི་མ་ར། ང་ཉི་མ་ག་འདྲ་ར་ང་འགྲོ་ཚང་མ་དགོས་ར་ལབ་ཡོད་ལྟ་བ་འདི་འདྲ་ཁྱི་ཡོད། ཨ་ནི་རྗེས་ལ་ཕྱིས་སུ་ད་ཆེ་རུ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 ་ཡོད། ཨ་ནི་ནང་པ་སངས་རྒྱས་ཀྱི་བྱིན་རླབས་འདི་མང་རུ་མང་རུ་འཇུག་དུས་ཨ་ནི་ཚང་མ་མགོ་ཚོས་ཀྱི་འདུག་ཚང་མ་མགོ་ཚོས་དུས་ཨ་ནི་མིག་ཆུ་ཤོར་གྱི་འདུག་ར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཚང་མ་ཚུད་བསྡད་ཡོད་ར། སྙིང་རྗེ་ཤ་ཚ། འོ་འདི་གི་ད་ངས་མི་ཁ་བཏང་མཁན་དང་འདི་འདྲ་ལ་ད་ངེད་ཀྱི་རྩ་བ་ཉིད་ནས་ངེད་ཀྱི་འདི་བྱེད་ཀྱི་མ་རེད། ད་ག་ལེ་ར་ཁྱོད་ཚོ་སྡུག་ཅག་རེད་ལབ་ནི་རྩ་བ་ཉིད་ལབ་ཀྱི་མ་རེད། ཁྱོད་ཚོ་ཁག་མི་འདུག་ལབ་ནི་ར། སྙིང་རྗེ་སུ་ཡིན་ནི་ར། ཁ་ཤས་ལ་གྲོགས་པོ་དགོས་འདུག་ཁ་ཤས་ལ་གྲོགས་མོ་དགོས་འདུག་ཨ་ནི་གཅིག་ཚོགས་པ་གཅིག་ནང་ལ་ད་ད་ག་ད་ངེད་ཀྱི་སྐད་དང་མ་སོང་ན་ར་ཕེག་ཝོལ་ནང་ལ་ཨིན་ཝོལབ་བྱས་ཆེད་དུ་ཕེག་ཆགས་དགོས་འདུག་ལབ་ཆོག་ཨེ་འདྲ་འདུག་ཅིག་ཕེག་མ་ཆགས་ན་མི་གི་ལྟ་སྟངས་ལོགས་ཀ་བལྟས་ཆོག་ཁོ་ད་འདིར་ལབ་ཆོག་ལམ་སང་ཡོད་དུས་སྤོ་རོ་དགའ་བོ་འདུག་ཟེར་ར། ཨ་ནི་མང་མོས་སྒང་འགྲོ་ར། ཝོཊ་བླུག་དུས་མང་མོས་ནི་ཨོ་ཀེ་ཚགས་པ་འདི་ཨོལ་རེ་ཌི་གླུད་ར་སྦྱར་དགོས་ར། འོ་འདི་གི་ཨ་ནི་ང་རང་འགྲོ་ན་དྲང་པོ་ཤོད་མང་མོས་མང་མོས་ལབ་ནས་ཡིད་ཆེས་བྱེད་ཀྱི་མེད་ལབ་དགོས་རྒྱུ་མཚན་ད་ག་རང་རེད། དེ་མིན་མི་རེ་སུ་གང་བྱེད་ན་ཚང་མ་ལ་སྙིང་རྗེ་བདེ་བ་ཐོབ་རྒྱུ་བྱུང་ན་དྲན་ངེས་བྲེལ་ཅིག་དངོས་གནས་ཁོ་རང་སེམས་པ་གཏིང་ནས་ར། ཚང་མ་ཐོབ་རྒྱུ་མཐོང་ར་སྐྱིད་པོ་འདུག་ད་ཁ་ཤས་ཚིག་གི་འདུག་ར། ཁོ་ལ་དེ་འདྲ་འདུག་ང་ལ་དེ་འདྲ་མི་འདུག་ལབ་ཀྱི་འདུག་དེ་འདྲ་རིགས་རྩ་བ་ཉིད་ནས་མེད་ད། ཁྱོད་རང་ཚོ་བརྙན་ཐུང་ལྟ་དུས་ར། ཁ་ཤས་ཐོབ་བསྡད་ཀྱི་མཐོང་གི་འདུག་ཡ། ཁོ་སྟོན་གྱི་འདུག་མི་ཚེ་སྐྱིད་པོ་ཡོད་ཀྱི་དངོས་གནས་སེམས་པ་དགའ་གི་འདུག་དཀོན་མཆོག་གསུམ་ར། ཨ་ནི་ངེད་ཀྱིས་ཡང་ཁ་ཤས་མཐོང་མྱོང་དངོས་ཡོད་མི་ཚེ་ནང་ར། ཨེ་འདྲ་ཐོབ་བསྡད་ཀྱི་མཐོང་ར། ཡང་བཟའ་ཚང་བར་ར་འཁྲུག་པ་རྒྱག་ལ་སོགས་པ་འདི་ཚོ་དངོས་གནས་ཁོ་ར་ལས་ཐ་མ་འགྲོ་ཅིག་མཐོང་སྐོར་ད་ཡིན་ནའི་ད་ཁ་ག་རེ་ཡོད་རེད། ད་ཁོ་རང་ཚོ་ཡིན་ནའི་བསམ་བློ་བཏང་ད་ཆུང་དྲགས་འགྲོ་ར། ད་དེ་འདྲའི་བསམ་བློ་ང་ཚོ་འཛུལ་ནས་ངས་ཅིག་སེམས་དེ་ཕར་འཛུལ་འདི་ སེམས་པ་ཁོང་ཚོ་གི་སྤྲུལ་བྱས་ནི་ཡོད་མ་རེད་བ། ཁོ་རང་ཚོ་ཁོ་རང་བསམ་བློ་རེད་བ། སྐུ་མདུན་གྱིས་གསུང་གི་འདུག་སྐུ་མདུན་མཇལ་ཁ་ག་ཚོད་ཐོབ་ནས་རོ། ཁྱོད་རང་ཚོ་ཧ་ལམ་མ་ཟེར་དུས་དངོས་གྲུབ་ཞེ་པོ་ཐོབ་ཡོད་ཀྱི་འགྲོ། བྱིན་རླབས་ཐོབ་བཞག་གི་འགྲོ་ཡོད་མ་རེད་ལབ་ནས་སྐུ་མདུན་ཁོང་རང་གི་ཞལ་ནས་འདུག་ཅིག་གསུངས་ཡོད་ར། སྐྱབས་ཆེ། ཨ་ནི་ད་མང་པོ་ཅིག་མགོ་ཚོས་མི་འདུག་ཡ། ང་སྡེ་བ་ལ་མང་པོ་མཐོང་གི་འདུག་ཁ་ཤས་སྙིང་རྗེ། ང་སྐུ་མདུན་མཇལ་ཁ་འདི་ཐེངས་མ་འདི་གམ་ར་གྲངས་ཀ་བཙལ་ག་བྱེད་དུ་ར། ཨ་ནི། སྐུ་མདུན་ཁྱོད་རང་ཚོ་ཐེངས་མ་ཡ་དུང་གཅིག་ཡ་དུང་ཕྱུར་གཅིག་ཁྱོད་རང་ཚོ་མཇལ་ཡོད་ན་ར་ཧང་སང་ཡ་ཡོད་མ་རེད། ད་གལ་སྲིད་ཁྱོད་རང་རང་ཚོ་གི་ཁོག་པ་དེ་ཡ་ཁྱོད་རང་ཚོ་ནང་ལོགས་ནས་སོ་སོ་གི་མ་བཀྲུས་ན། སོ་སོ་གི་བསམ་བློ་བཏང་སྟངས་ར་ཡར་རྒྱས་འགྱུར་བ་མ་འགྲོ་ན་ར། བྱ་སྤྱོད་ངན་པ་བྱས་བསྡད་ན་ཨ་ནི་སྐུ་མདུན་ཁྱོད་རང་ཚོ་དུང་གཅིག་མཇལ་ཡོད་ན་ར་ཨ་ནི་ཧ་ལས་ཡོད་མ་རེད། སྐུ་མདུན་ཁོང་གིས་གསུངས་ཡོད་ར། ད་མང་པོ་ཅིག་གོ་བརྡ་འཕྲོད་ཀྱི་མེད་ས་རེད་ཤ་ཚ་ར། སྐུ་མདུན་ཁོང་གིས་རྒྱུན་དུ་གསུང་གི་འདུག་ད་འདི་དངོས་གནས་ཁོ་ར་འདུག་ལྟ་དུས་ཡ། ཁ་ལོ་ར་ད། ཁ་ལོ། སྐད་ཆ་ཡ་དེ་ཞིག་གི་ཆུང་མདོག་རུ་ཅུ་རེད་ནས་དཔེ་ཆེ་སར་ལྟ་ན་དཔེ་འདི་ཡོད་རེད། ཌིབ་ཡོད་རེད་ད། དཔེ་ཌིབ་ཡོད་རེད་ད། ད་ང་རང་འགྲོ་ན་དཔེ་ཌིབ་མཐོང་འདུག་ར། མང་པོ་ཅིག་མཐོང་ཧ་གོ་མི་འདུག་ཡ། དྲང་པོ་ཤོད་ར། ག་ཚོད་མང་བྱས་ན་འདི་གམ་གྱི་དངོས་གྲུབ་ཐོབ་པ་བྱས། ཨ་ནི་འདི་གམ་གྱི་ག་ལེ་རེད། ག་ལེ་རེད། ཞིང་ཁམས་ལ་སྐྱེ་དགོས་རེད་དྲན་གྱི་ཡོད་ས་ར་ཤ་ཚ། འོན་ཏེ་གི་ཁྱོད་རང་ཚོ་ད་ཧ་གོ་མེད་ན་ད་ཧ་གོ་ཡོད་ར། གཙོ་བོ་དེ་སྐུ་མདུན་ཁོང་གི་བཀའ་དེ་ར། བཀའ་དེ་སྒྲུབ་པའི་དེ་མི་བཟང་པོ་བྱས། མི་ལ་གནོད་མ་སྐྱེལ། གཞན་ལ་གནོད་མ་བྱེད། འོན་ཏེ་བྱས་ཚར་ན་ཁྱོད་རང་ཚོ་སྐུ་མདུན་དངོས་གནས་ཁོ་ར་མཇལ་བ་ལས་ལྷག་ས་རེད་ལས། ད་ང་རང་གི་ཡ། འོན་ཏེ་ད་ད་ག་རང་ཡིན། ད་ངེད་ཀྱི་ད་སྐད་ཆ་ཡག་སྐོར་མ་སྐོར་མང་པོ་འགྲོ་ཆགས་སོང་ར། ད་ང་བརྙན་ཐུང་བཟོས་མེད་ལབ་ཀྱི་རེད་དྲན་སོང་ལན། ད་ནི་ད་རིང་ནས་བཟུང་ར་བརྙན་ཐུང་བཟོས་མེད་ལབ་ཀྱི་རེད་དྲན་སོང་ལན་ར། ཨ་ནི་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ར། ཆགས་དགོས་སྲིད་མ་རེད། ཁ་ཅིག་ན་ང་རང་འགྲོ་ན་བརྙན་ཐུང་བཟོས་དགའ་ཐག་ཆོད་ཡོད། ཨ་ནི་ད་རིང་April Fool Day རེད། ཨ་ནི་ཚང་མ་ལ་བརྙན་ཐུང་ག་འདྲ་བྱུང་སོང་། ངེད་ཀྱི་ད་April Fool ལ་ག་དུས་ཡིན་ན་ངེད་ཀྱི་ཡ་མཉམ་ཞུགས་ཆུང་ཆུང་ཅིག་བྱེད་ཀྱི་ཡོད་རེད། ད་ནི་ངས་སྐད་ཆ་བཤད་ཀྱི་དེ་ཚོ་ཡ་ཁྱོད་རང་ཚོ་བདེན་པ་ཚོར་ན་ཡག་ཤོས་བྱེད་རོགས། ཨ་ནི། དེ་ནས་ལན་ཏོག་ཙམ་རག་ཡོད་ན་ཡག་ཤོས་བྱེད་རོགས། ཁྱོད་རང་ཚོ་འགྱུར་བ་འགྲོ་གི་རེད་མ་གཞི་ང་རང་གི་བྱ་བ་བྱེད་བྱེད་དགོས་དེ་ང་རང་ཁྱེར་འགྲོ་གི་རེད་རོགས། ཨ་ནི་སུ་གང་ཅིག་གི་སྒང་ནས་ལྷ་བབས་བྱེད་རོགས། ངས་ཅིག་སྡིག་པ་རྦད་ཁོ་རང་བཀྲུས་བཞག་ཡ་དེ་འདི་འདྲས་ཡོད་དགོས་རེད་མ་རེད། ད་འདི་ཆོས་གཞན་པ་ལ་ཡོད་རེད། ང་ཚོ་ནང་པ་སངས་རྒྱས་ཆོས་ལ་ད་འདི་འདྲས་རྩ་བ་ཉིད་ནས་ཡོད་མ་རེད། ད་འོན་ཏེ་ང་ཚོ་ནང་པ་སངས་རྒྱས་ཆོས་དེ་འདྲ་འདྲ་ནང་ནས་མ་འདྲ་རོགས། འདི་འདྲས། འཛམ་གླིང་ཡོངས་ཀྱི་ལྟ་སྟངས་དེ་རོ། ChatGPT་དང་ག་རེ་ནས་ད་AI tools་གང་ཚར་སྐད་ཆ་དྲིས་དུས་ང་ཚོ་ནང་པ་སངས་རྒྱས་ཆོས་དེ་རེད་ལབ་ཀྱི་འདུག་འོན་ཏེ་དངོས་གནས་རེད་བ། འོན་ཏེ་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡོད། ངེད་ཀྱི་prank་སོབ་སོབ་ཅིག་ཆུང་ཆུང་ཅིག་ཡོད། ཨ་ནི་གདོང་པ་དྲང་པོ་ཅིག་བསྟན་ཅིག་ཁྲིད་རོགས། ཁྱོད་རང་ཚོ་ག་རེ་ཅིག་བྱེད་ར་གྱེས་པར་ཅིག་ཁྱོད་རང་ཚོ། ཨ་ནི་གལ་སྲིད་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱོད་རང་ཚོ་ཚོགས་ཞུགས་བྱེད་མེད་ན། ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ཨ་ནི་ང་རང་འགྲོ་ཡིན་ན་ག་དུས་ན་བསམ་བློ་བཏང་གི་ཡོད་ད། ཁྱོད་རང་ཆེད་དུ་བསམ་བློ་བཏང་གི་ཡོད་རོགས། བརྙན་ཐུང་མ་འདྲ་ག་འདྲ་བཟོ་དགོས་འདུག་མ་འདྲ་ག་འདྲ་བཟོ་དགོས་འདུག་ལབ་རོགས། ད་ཉི་མ་གཅིག་དངོས་གནས་ཁོ་སྐད་ཕུ་ཡ་རབས་ཀྱི་འདི་འདྲ་ག་འདྲ་ཕྱིར་ལས་བྱོས། ངོ་མ་ངས་བྱས་སོ། ཉི་མ་starting་དུ་ལ་ངས་prank་ཀྱག་ཀྱག་སོ་ནག་པོ། སྤྱི་ཚོགས་ནང་བསམ་བློ་འཁོར་འཁོར་མེད་མཁན་དུ་ངས་མང་པོ་ཁྱི་ལས་བར་ད་ད་ལྟ་ཡང་prank་མེད་པ་བྱོས་ར། ཡང་ག་རེ་ཡིན་ནའི་ད་prank་ཡིན་ནའི་རུང་ག་རེ་ཡིན་ནའི་ད་ངེད་ཀྱི་ཀྱག་ཀྱག་སོ་འདུག་ཡ། ཨ་ནི་བུ་ཡ་རབས་ཀྱག་ཀྱག་སོ། ཨ་ནི་ཁ་ལོ་རེ་ཁྱོད་རང་ཚོ་ལ་ཁྱོད་རང་ཚོ་རང་ཆེད་དུ་བསམ་བློ་བཏང་དུས་དྲང་པོ་ཤོད་ར། དཀོན་མཆོག་ཡིན་ར། ཨ་ནི་བུ་ཡ་རབས་འདི་མི་ཚེ་ག་ཚོད་འདི་གི་རེད་ད་ལས་བྱ་མི་ཚེ་ག་ཚོད་འདི་གི་རེད་ར་སོ། ཉི་མ་གཅིག་ང་དྲ་འབུ་ལ་མ་འགྲོ་བར་དུ་ཨ་ནི་ངས་བརྙན་ཐུང་བཟོ་གི་རེད་ད་ལ། ཉི་མ་གཅིག་ང་བརྙན་ཐུང་བཟོས་མཚམས་བཅད་ན་ཨ་ནི་ཁྱོད་ཚོ་བྲེལ་ལོ། བུ་ཡ་རབས་དངོས་གནས་བྱང་ཆུབ་སེམས་དཔའ་ཆ་བཞག་ལས་བུ་ཡ་རབས་དངོས་གནས་འདི་ག་རེ་ཟ་ཞིང་ཁམས་འགྲོ་ཡ་གི་ལས་ཀ་བྱེད་ཀྱི་ཡོད་ས་རེད་ལ་བྲེལ་ལོ། བརྙན་ཐུང་ད་ག་ཙམ་མཚམས་ལ་གོ་དུ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།